Chaturvasti, the rain retreat. འབྲི་གུང་སྐྱབས་མགོན་གྱི་དགོངས་བཞེད་དང་མཐུན་འགྱུར་འོག་རྒྱ་གར་བྱང་ཕྱོགས་ཨུ་ཏར་པྲ་དེཤ་མངའ་སྡེ་ནང་ཆགས་པའི་ཤ་ར་ཝ་སི་ཏིའམ་མཉན་ཡོད་དུ་ལོ་ངོ་2500་ལྷག་གི་རྗེས་ལ་དགེ་སློང་མའི་སྡེས་གནས་ཆེན་དེར་དབྱར་གནས་འཚོགས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། ཐེངས་འདིའི་དབྱར་གནས་ནང་ཨ་རི་དང་ཐེ་ཝན། ཝེ་ནམ་ལ་སོགས་པའི་རྒྱལ་ཁབ་མི་འདྲ་བ་10་ལྷག་ནས་དགེ་སློང་མ་145་གིས་འདི་ཚེས་1་ནས་འགོ་འཛུགས་ཀྱིས་མཉན་ཡོད་ཐེག་གསུམ་གཙུག་ལག་ཁང་དུ་ཟླ་བ་གཅིག་ལྷག་གི་རིང་དབྱར་གནས་དངོས་སུ་འགོ་འཛུགས་གནང་ཡོད་པའི་སྐོར་ལ། ད་ལོ་ཚོགས་རྒྱན་འདི་དེ་ནི་ད་གཙོ་བོ་བཞུགས་གནང་མཁན་འདི་ད་ནི་ང་ཚོ་ཐེ་ཝན་ན་ཕེབས་པའི་གི་དེ་ནི་གང་ལྟར་ཅིག་ད་མཁན་མོ་ད་བོད་ཀྱི་ལ་ཅིག་འདུལ་བའི་གི་ཅིག་རྒྱུན་འཛིན་གནང་མཁན་གྱི་ད་གང་ལྟར་མཁན་མོ་ཁུལ་གྲས་ཤོག་ཅིག་ཆགས་བསྡད་ཡོད་རེད། དེ་ནི་ཁོང་གང་ལྟར་ཅིག་དབུ་བཞུགས་ཀྱི་ཐོག་ལ། དེ་ནི་ད་ཅིག་རྒྱལ་ཁབ་ཁག་མ་འདྲ་བ་10་ཙམ་བྱས་རྗེས་ད་དཔེར་ན་ཨ་རི་རེད། དེ་ནི་ད་ག་ནང་བཞིན་གྱི་ཅིག་ཧྥ་རན་སི་རེད། ཨོ་སི་ཀྲེ་ལི་ཡ་རེད། དེ་ནི་ད་ག་ནང་བཞིན་ད་ནང་ང་ཚོ་ཅིག་ཨེ་ཤི་ཡའི་རྒྱལ་ཁབ་ད་ཝེ་ཏི་ནམ། དེ་ནི་ཐའི་ལེན། དེ་ནི་ཐེ་ཝན་དང་། དེ་ནི་དེ་མིན་གྱི་ད་ནང་ང་ཚོ་ཅིག་ད་བོད་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་འབྲུག་ཡུལ་རེད། རྒྱ་གར་རེད། བལ་པོ་རེད། ད་དེ་ལ་སོགས་པའི་གི་དེ་ནི་གང་ལྟར་ཅིག་རྒྱལ་ཁབ་ཁག་10་ཙམ་ནས་དེ་ནི་ད་གང་ལྟར་ཅིག་དགེ་སློང་མའི་གི་ཚོགས་མཉན་ཡོད་ལ་འདུག་སེ་ཅིག་འཛོམས་གནང་རྗེས་དེ་ནི་ད་དེ་རིང་ད་ག་ཚོད་ཅིག་དབྱར་གནས་ཀྱི་ཕ་གི་ཅིག་གི་ཚུལ་ཤིང་བཞེས་བྱས་ད་གང་དངོས་སུ་གང་ལྟར་དབྱར་གནས་གང་ལྟར་བཞེས་བྱས་གནང་ཡས་ཀྱི་ཅིག་འདུག་སེ་མཛད་སྒོ་འདུག་སེ་ཚོགས་གནང་བ་རེད། ཡུལ་འདི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐེངས་25་དབྱར་གནས་ལ་བཞུགས་པའི་གནས་ཆེན་ཁྱད་པར་ཅན་ཞིག་ཡིན་པ་དང་། སྤྱི་ལོ་2019་ལོར་གནས་བརྟན་སྡེ་པའི་དགེ་སློང་108་ཀྱིས་གཞི་གསུམ་ཕྱག་ལེན་ཐོག་དབྱར་གནས་འཚོགས་གནང་ཡོད་པ་རེད་ལ། ད་རེས་འཚོགས་བཞིན་པའི་དབྱར་གནས་སྐབས་འབྲི་གུང་སྐྱབས་མགོན་མཆོག་གིས་བརྙན་ལམ་བརྒྱུད་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པའི་སྐོར་ལ། འབྲི་གུང་སྐྱབས་མགོན་མཆོག་གིས་ཡིན་ནའང་དེ་ནི་ད་བོད་ཀྱི་དགེ་སློང་མའི་གི་ཚོགས་ལ་ཨ་ནི་འདི་ཚོ་གི་ཅིག་དགོས་པ་རྒྱུ་མཚན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཕ་གི་ད་ག་ཚོད་ཅིག་ཕ་གི་གློག་བརྙན་བརྒྱུད་བྱས་དེ་ནས་གང་ལྟར་ཅིག་མཛད་སྒོ་ཐོག་ལ་གསུང་བཤད་དེ་འདྲའི་འདུག་སེ་གནང་བྱས་བྱས་ད་དེ་རིང་ང་ཚོ་དངོས་སུ་མཛད་སྒོ་འདུག་སེ་ཚོགས་གནང་བྱས་ད་དེ་རིང་ནས་ཨ་ནི་དབྱར་གནས་དངོས་སུ་འདུག་སེ་ཚུགས་གནང་བ་རེད། ད་འདི་གང་ཚོད་ཅིག་ཕ་གི་ད་ལོ་རྒྱུས་ཀྱི་ཐོག་ལ་ད་ཕལ་ཆེར་ཅིག་ང་རང་ཚོ་ཅིག་ག་ཚོད་ད་བོད་ཀྱི་བླ་ཆེན་ཆེ་གི་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་དེ་ནི་ལོ་རྒྱུས་སྨྲ་བ་ཚོ་ལ་ཡིན་ནའང་ཏན་ཏན་གྱི་ཅིག་ད་འདི་བས་ཅིག་ལེའུ་གསར་པ་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། གཞི་རྩའི་མཉན་ཡོད་ཀྱི་ཡུལ་འདི་ཉིད་ལོ་ངོ་2500་ལྷག་གི་གོང་ལ་རྒྱ་གར་གྱི་གྲོང་ཁྱེར་ཆེན་མོ་དྲུག་གི་ཡ་གྱལ་ཞིག་ཡིན་པ་དང་། ཀོ་ས་ལ་ཡའི་རྒྱལ་ཕྲན་གྱི་རྒྱལ་ས་ཡིན་པ་མ་ཟད། ཚོང་ལས་བྱེད་སའི་ས་གནས་གྲགས་ཅན་ཞིག་ཡིན་པ་དང་། དེས་མ་ཟད་གནས་དེར་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བཅའ་ཁྲིམས་གཏན་འབེབས་གནང་བ་དང་། ཆོས་ཕྱོགས་ཀྱི་མཛད་པ་བསྐྱངས་སའི་ལྟེ་གནས་ཤིག་ཀྱང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།